ཨེ་དེ་བཞིན་གྱི་ཅིག་ལ་དྭགས་ཁུལ་དེ་བ་ནས་ད་ག་ངས་ལ་ང་ཚོ་ཆོས་འཕེལ་ཟེར་བ་ལ་ད་གཟུགས་པོ་ཨོ་ཙི་འདུག་གས། ཨོ་ཙི་འདུག་གས། ཁ་སང་འདབ་ཆགས་ཆེན་པོ་མ་རེད། ད་ཡག་པོ་དྲག་འདུག་གས། ང་ཚོ་དངོས་གནས་བློས་ཐུབ་ཀྱི་གྲོགས་པོ་ཡིན། ད་ཁྱེད་རང་ཚོ་ཆོས་འཕེལ་ཟེར་བའི་མཚན་པའི་ཁྱེད་རང་ཚོ་ད་ལ་དྭགས་ཨ་ནི་དེ་བཞིན་ཁ་ཤས་ཁུ་ནུ་དེ་འདྲ་ནས་ཡོད་ཤས་ཆེ། ང་ཚོ་ཚང་མ་ལོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་ཕ་མེས་ནས་མར་བྱས་བོད་ཀྱི་སངས་རྒྱས་ཀྱི་ཆོས་དང་ང་ཚོ་གཅིག་པ་ཆགས་བྱས་དེ་འདྲ་རེད། ང་རང་སྒེར་གྱི་ངོས་ནས་ཆ་བཞག་པ་ཡིན་ན་ཡང་ངའི་མི་ཚེ་འདི་ལ་ཡ་ཅིག་ཆོས་རྩ་ཆེན་པོ་དེ་འདྲ་ཞུ་སའི་བཤེས་གཉེན། ཨ་ནི་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་དང་། ཨ་ནི་ཁུ་ནུ་བླ་མ་རིན་པོ་ཆེ་རིག་འཛིན་བསྟན་པ་གཉིས་ཆར་ལོ་ཡུལ་ཕྱོགས་དེ་བ་ནས་ཕེབས་པ་རེད། ཕྱིས་སུ་ད་ངས་ཡང་གསུང་ཆོས་ཞུ་ས་ཅིག་རི་རྫོང་རིན་པོ་ཆེ་ཡང་ཚོ་ལ་དྭགས་ཆགས་བསྡད་ཡོད་རེད། བཀའ་དྲིན་ཆེན་པོ་ཡིན། གཉིས་ནས་བོད་ཀྱི་ཅིག་ད་ཅིག་རང་དབང་གི་འཐབ་རྩོད་ཀྱི་ཆེད་དུ་ཡིན་ན་ཡང་ཁྱེད་རང་ཚོ་ལ་དྭགས་གཙོ་བོར་གྱུར་པའི་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་པོ་ཅིག་གིས་ཁྱེད་རང་ཚོ་དངོས་གནས་ཅིག་གདུང་སེམས་མཉམ་སྐྱེད་ཙམ་མ་ཡིན་པ་ཅིག་བོད་ཀྱི་བདེན་དོན་འཐབ་རྩོད་ཀྱི་ཐོག་ལ་ཡང་སོ་སོས་གང་ལྕོགས་ཅི་ལྕོགས་ཀྱིས་ཞི་བའི་གོམ་བགྲོད་བྱེད་ཡག་གི་མཚོན་པའི་དེ་འདྲ་མང་པོ་ཁྱེད་རང་ཚོ་བྱེད་ཀྱི་ཡོད་རེད། བཀའ་དྲིན་ཆེན་པོ་ཡིན། ཨ་ནི་གདན་ས་ཁག་གི་ཅིག་སློབ་གཉེར་ཨ་ནི་ད་ཅིག་སྐྱ་སེར་ངོ་ཐུག་འགྲོ་བ་དེ་འདྲ་ཆགས་པའི་གནས་སྐབས་ལ་ཁྱེད་རང་ཚོ་ལ་དྭགས་གར་ཞ་ཁུ་ནུ་དེ་བ་ནས་མར་སློབ་གཉེར་མང་པོ་ཡོང་བྱས་གྲྭ་རྒྱུན་མང་པོ་ཡོང་བྱས། ལྷག་པར་དཔེར་ན་སྒོ་མང་གྲྭ་ཚང་ལྟ་བུ་ཆ་བཞག་ན་ཅིག་བར་སྐབས་ཉག་ཕྲ་བོའི་ཁ་ཐུག་ལ་ཡ་བའི་བསྟན་པ་འཛིན་མཁན་རུ་གཙོ་བོ་དེ་ཆགས་བསྡད་ཡོད་རེད། ཞེ་དྲག་ཡག་པོ་རེད།